རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་22་དང་ཕྱི་ལོ་2025་ལོའི་ཟླ་བ་ལྔ་པའི་ཚེས་19་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འཛམ་གླིང་རྒྱལ་ཁབ་ཁག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་སྲུང་བརྩི་དང་བསྟུན་ཆེད། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་དགོས་པའི་རེ་སྐུལ་གནང་བའི་སྐོར་དང་། པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་ཉིན་མོ་སྲུང་བརྩི་དང་བསྟུན། ཕྱི་དྲིལ་ལས་ཁུངས་ནས་བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་ཞིག་གོ་སྒྲིག་ཞུས་པའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་དང་ཧོང་ཀོང་བགྲོ་གླེང་ལྷན་ཚོགས་ཐོག་ལ་ཕེབས་བཞུགས་ཀྱིས་གསུང་བཤད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་སྤྱི་ཟླ་ལྔ་པའི་ཚེས་17་ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་བོད་མི་གཙོ་བོར་གྱུར་བའི་བོད་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་ལྷན་རྒྱས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས། ད་ཆ་ལོ་ངོ་30་འགྲོ་བཞིན་ཡོད་སྐོར་གསུངས་པ་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་ལ། བོད་མིའི་ཆོས་དད་རང་དབང་ཐོག་ལ་དྲག་གནོན་མཚམས་འཇོག་དགོས་པའི་ནན་སྐུལ་གནང་འདུག། ལྷག་པར་དུ་ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་ཡོད་ཀྱི་གནས་སྟངས་ཐད་ལ་ཐུགས་འཚབ་ཡང་གནང་ཡོད་པ་རེད། དེ་ཡང་ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ཨ་ནོར་ཨེལ་ཨ་ནོ་ནི་མཆོག་གིས་སྤྱི་ཚོགས་དྲ་ལམ་ཨེགས་བརྒྱུད་ཡོངས་ཁྱབ་གནང་བའི་ནང་། མི་ལོ་30་སྔོན་ལ་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཙན་ཁྲིད་བྱས་པ་དང་། དུས་དེ་ནས་བཟུང་རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་སྐོར་གསུངས་ཏེ། རིན་པོ་ཆེ་མཆོག་གི་བདེ་ཐང་ཐད་ལ་ཐུགས་འཚབ་གནང་འདུག། གཞན་ཡང་སྐུ་ཞབས་ཁོང་གིས་སྲིད་གཞུང་གི་ཐེ་བྱུས་མེད་པའི་ཐོག་ཚོགས་སྒེར་སོ་སོ་ལ་ཆོས་དད་རང་མོས་དང་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་ཕྱོགས་ཐད་ལ་རང་དབང་དགོས་སྐོར་གསལ་སྟོན་ཡང་གནང་འདུག། ཕྱོགས་མཚུངས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་རིཤ་མཆོག་དང་ཚོགས་མི་ཇེན་ཤ་ཧིན་མཆོག་རྣམ་གཉིས་དང་། འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷྲན་མཆོག། འཇར་མ་ནི་གཞུང་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཧྥ་རེང་ཤོ་བི་མཆོག། ཨི་ཊ་ལི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲེ་ཏི་པྲ་མོ་མཆོག། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་རྣམ་པ་བཅས་སོ་སོ་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་བཟོ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་ཁང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་དགུང་གྲངས་36་ལ་ཕེབས་པ་དང་། གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཡི་ལས་འགུལ་གཉིས་སྤེལ་གནང་འདུག། དེ་ཡང་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པར་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་ལ་འགྲེལ་བརྗོད་གནང་སྟེ། གདུང་སེམས་མཉམ་སྐྱེད་མཚོན་སླད། ལག་ཏུ་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་སྦྱར་ཡིག་འཕྱར་བཞིན། རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་ཀྱི་གནད་དོན་དེ་རྒྱ་ནག་གཞུང་ལ་འགན་ཡོད་པ་གསལ་སྟོན་ཞུས་པའི་སྐུ་པར་བསྒྲོན་པའི་ལས་འགུལ་ཞིག་དང་། པཎ་ཆེན་རིན་པོ་ཆེ་མཆོག་གི་མཚན་ཐོག་ནས་འཛམ་གླིང་གི་དབུ་ཁྲིད་རྣམས་ལ་གང་ཉིད་གློད་གྲོལ་ཐུབ་སླད་རེ་སྐུལ་གནང་བའི་ཞུ་ཡིག་ཅིག་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པར་ཕུལ་གནང་འདུག། གཞན་ཡང་དུས་དྲན་སྲུང་བརྩིའི་ཉིན་མོ་དེར་སྦེལ་ཇམ་ཁུལ་གྱི་བོད་རིགས་ཚོགས་པ་ཁག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རླུང་རྟ་ཚོགས་པ་གཉིས་དང་མཉམ་འབྲེལ་གྱིས་སྦྲ་སེལ་ཁུལ་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་འདུག། ཡང་སུད་སི་གྲོང་ཁྱེར་ཛུ་རིག་ཏུ་སུད་སི་བུད་མེད་ལྷན་ཚོགས་དང་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་ཉིན་མོ་དང་བསྟུན། རྒྱ་ནག་གཞུང་ཚབ་ཁང་བར་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཡང་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ཟླ་བཞི་པའི་ཚེས་25་ནས་སྤྱི་ཟླ་ལྔ་པའི་ཚེས་17་བར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་དུས་ཚིགས་སྲུང་བརྩི་ཞུ་རྒྱུའི་ཟླ་གཅིག་གི་གོ་རྟོགས་ལས་རིམ་ཡོད་པའི་ཁོངས། ཁ་ཉིན་རེས་གཟའ་སྤེན་པའི་ཉིན་ལ་རྡ་སྟེང་བོད་ཁྱིམ་དུ་རྡ་ས་ཉེ་འཁོར་གྱི་བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པ་ནས་རྡ་སྟེང་བོད་ཁྱིམ་དང་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་ཐོག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཚབ་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་དང་། ཤེས་ཡོན་འགན་འཛིན་ངག་དབང་ལྷ་མོ་ལགས། རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། སློབ་སྤྱི་བསྟན་འཛིན་ཆོས་སྐྱིད་ལགས་སོགས་ཚོགས་ཞུགས་གནང་འདུག། འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བའི་སྐོར་གསུངས་ཤིང་། བོད་མི་རྣམས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེ་ཞུ་གཏུག་མུ་མཐུད་གནང་གལ་ཆེ་བའི་སྐོར་ལ་ལམ་སྟོན་གནང་སྟེ། རང་རེའི་གཞོན་སྐྱེས་རྣམ་པས་བདེན་པའི་འཐབ་རྩོད་དང་དྲང་བདེན། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་ཀྱི་ཆོད་སེམས་མ་དོར་བར་འབད་འབུངས་རྒྱུན་མཐུད་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཚབ་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཉིན་མོ་འདི་བཞིན་ཆོས་སྲིད་གཉིས་ཀའི་ཐོག་ནས་གནད་འགག་ཆེན་པོ་ཡིན་སྐོར་དང་འབྲེལ། པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བ་དེ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་ངོ་བོ་སྲུང་སྐྱོབ་དེ་གཉའ་གནོན་མུ་མཐུད་བྱེད་བཞིན་པ་མཚོན་གྱི་ཡོད་ཅེས་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་སྲུང་བརྩི་གི་གལ་གནད་དང་། མི་རབས་གསར་པ་ཚོ་ལ་བོད་དོན་འཐབ་རྩོད་ཐོག་ལ་གོ་རྟོགས་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཐེངས་འདིར་བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་ཁྲོད་རྡ་སྟེང་བོད་ཁྱིམ་དང་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭ། སུ་ཇཱ་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། གོ་པལ་པུར་བོད་ཁྱིམ་བཅས་ཀྱི་སློབ་མ་རྣམ་པ་མཉམ་ཞུགས་ཀྱིས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐོར་དང་། པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་འཕྲིན། བོད་བརྒྱུད་ནང་བསྟན་གཞིར་བཞག་པཎ་ཆེན་སྐུ་ཕྲེང་11་པ་མཆོག་ངོས་འཛིན་གནང་བའི་བརྒྱུད་རིམ། རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་མཆོག་བཙན་ཁྲིད་བྱས་པ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཆོས་དད་རང་དབང་ལ་རྡོག་རོལ་བཏང་བ་ཡིན་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་ལ། ཚོགས་བཅར་ཡོད་པའི་སློབ་མའི་ཁྲོད་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གོ་རྟོགས་ཡོང་སླད་དྲི་རྩའི་ལས་རིམ་ཞིག་ཀྱང་སྤེལ་གནང་འདུག། ལྷག་པར་དུ་ཉིན་མོ་འདི་དང་བསྟུན་བྱས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཞིབ་ཕྲ་འཁོད་པའི་དཔེ་དེབ་རྐུ་ལ་ཤོར་བའི་བོད་ཀྱི་བྱིས་པ། Tibet's Stolen Child ཞེས་པ་དབྱིན་ཡིག་ནང་ཡོད་པའི་དཔེ་དེབ་གསར་པ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་12་དང་13་ཉིན་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་དཔལ་ལྡན་རྒྱུད་སྟོད་དགོན་པར་མཆོད་མཇལ་དང་། བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་ལ། བསྟན་འཛིན་སྒང་སམ་བྷོ་ཊ་གཞི་རིམ་བར་མའི་ཉིན་སློབ་ཏུ་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་ཉལ་ཁང་བཅས་སུ་གཟིགས་ཞིབ་སོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་དམངས་གཙོའི་འཕེལ་རིམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། རྒྱལ་སྤྱིའི་སྟེང་བོད་དོན་གནས་བབ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། ས་གནས་ཀྱི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས་དང་གནས་སྟངས་རྒྱུས་ལོན་སོགས་གནང་འདུག། ཨ་རུ་ན་ཅལ་ཁུལ་དུ་འཚམས་གཟིགས་གནང་བའི་ཁྲོད་སྤྱི་འཐུས་རྣམ་གཉིས་ནས་ཁ་ཉིན་ཕྱི་ཚེས་16་ཉིན་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རྣམ་རྒྱལ་ཚེ་རིང་ལགས་དང་། ཕྱི་ཚེས་17་ཉིན་མོ་དེ་ལ་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས་རྣམ་གཉིས་སོ་སོར་མཇལ་འཕྲད་དང་སྦྲགས། སྐུ་ཞབས་ཁོང་རྣམ་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ། Voice for the Voiceless བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་གནང་འདུག། མཇལ་འཕྲད་སོ་སོའི་ཐོག་ལ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཉེ་ལམ་ཕྱི་ཚེས་10་ཉིན་ལོན་ཌོན་གྱི་མཐོ་སློབ་ཞིག་ཏུ་འཚོགས་པའི་དབྱིན་ཡུལ་དང་ཧོང་ཀོང་བགྲོ་གླེང་ལྷན་ཚོགས་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། དེ་ཡང་ཧོང་ཀོང་ལས་འགུལ་བ་ཧྥིན་ལའོ་ལགས་ཀྱིས་མགྲོན་འབོད་གནང་དོན་བཞིན། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དབྱིན་ཡུལ་དང་ཧོང་ཀོང་བགྲོ་གླེང་ལྷན་ཚོགས་ཐེངས་གསུམ་པ་དེའི་ཐོག་ལ་ཕེབས་ཞུགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་རྩ་འཛིན་ལམ་སྟོན། བཙན་བྱོལ་དུ་མང་གཙོའི་ལག་བསྟར་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། འཛིན་སྐྱོང་བཀའ་ཤག་བཅས་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ལས་དོན་གནང་ཕྱོགས་སྐོར་ལ་གསུང་བཤད་གནང་འདུག། རྩ་བའི་དབྱིན་ཡུལ་དང་ཧོང་ཀོང་བགྲོ་གླེང་ལྷན་ཚོགས་དེ་བཞིན་ཕྱི་ལོ་2023་ལོ་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། འདི་ལོའི་ལྷན་ཚོགས་ཐོག་ལ་ལས་འགུལ་བ་དང་ཤེས་ཡོན་ཅན། བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་འགོ་ཁྲིད་རྣམ་པ་སོགས་མཉམ་ཞུགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།